བཀྲ་ཤིས་བདེ་ལེགས། ངའི་མིང་ལ་ཁར་པ་ལབ་ཀྱི་ཡོད། ཨ་ནི་ང་བོད་ལུང་པ་དང་ཁ་བྲལ་ནས་ད་མི་ལོ་7་8་ཅིག་འགྲོ་སོང་། ཨ་ནི་དེའི་རིང་གང་ལ་ཡ་ངེད་ཀྱི་ཨ་ནི་ང་རང་ད་ཕྱིའི་ལུང་པ་ལ་ཡ་དུས་འཚོ་བ་བྱས་བསྡད་ཀྱི་ཡོད་རེད། ཡིན་ནའང་ངའི་སེམས་པ་དེ་དུས་དང་རྣམ་པ་ཀུན་ཏུ་གཞིས་ལུས་རྒྱ་ཆེ་མི་མང་ཡོངས་རྫོགས་ལ་ཡ་ཨ་ནི་ད་ཅིག་སྙིང་ཁོང་རུས་པའི་གཏིང་ནས་དངོས་གནས་ཁོ་རང་རྗེས་སུ་ཡི་རང་དང་དེ་འདྲས་ཡོད། གང་ཡིན་ཟེར་ན་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེ་དག་གིས་དེ་གའི་ཨ་ནི་རྒྱ་མིའི་དམར་པོའི་གི་འོག་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱ་མིའི་གི་ད་ཅིག་གི་དེ་འདྲའི་གི་གདུག་རྩུབ་ཀྱི་འོག་ལ་ཡ་ཨ་ནི་རྣམ་པ་ཚོས་གི་འཚོ་བ་སྐྱེལ་གི་ཡོད་པ་དེ་ནི་དཀའ་ངལ་དང་ཅིག་སེམས་སྡུག་དང་ཨ་ནི་དེ་འདྲའི་ག་ཚོད་ཙམ་ཡོད་མེད་དང་ཨ་ནི་སྐུ་མདུན་རིན་པོ་ཆེ་མཇལ་ཡག་གི་འདོད་པ་ག་ཚོད་ཙམ་ཡོད་མེད་དང་ཅིག་ད་ལྷག་བསམ་དེ་ཚོ་ངས་ཨ་ནི་ང་བོད་ནས་སྐྱེས་ནས་ཕྲུ་གུ་ཅིག་ཡིན་པའི་ཆ་ནས་ངས་དངོས་གནས་ཁོ་རང་ཧ་གོ་གི་ཡོད། ཨ་ནི་དེ་འདྲའི་ཡིན་དུས་ཙམ་ལ་ཡ་ད་གཙོ་བོ་དེ་ད་ལན་ང་རང་ཚོ་ཕྱི་ལོགས་དེ་ཉིད་ཀྱི་བོད་པ་དེ་ཚོས་ཀྱི་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་ལ་ཡ་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་དང་ཨ་ནི་དེ་ཞུས་དང་ཞུ་བཞིན་པ་རེད། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་ཡོངས་རྫོགས་ཀྱི་ཡིན་ན་ཡང་ཨ་ནི་ང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་ཚོ་ལ་ཡ་ཏིག་རེ་བ་དང་འདུན་པ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་དངོས་གནས་ལྷག་བསམ་གཡོ་མེད་པའི་སྒང་ནས་ཨ་ནི་དད་པ་དམ་ཚིག་མ་ཉམས་པ་ཡོད་པ་དེ་ཨ་ནི་ང་ཚོ་བོད་པ་ཚོ་ཚང་མའི་གཟི་བརྗིད་རེད། ཨ་ནི་ད་ཅིག་ད་ལན་ང་ཚོ་བོད་པ་དེ་གི་དེ་ད་ལྟ་ཅིག་གནས་སྟངས་འདི་འདྲའི་སྐྱོ་བོ་ཅིག་གི་འོག་ལ་ཡ་གནས་བསྡད་ཡོད་རེད། ཨ་ནི་དེ་སྒང་ལ་ང་ཚོ་བོད་པ་ཚང་མའི་དངོས་གནས་དྲང་གནས་ཀྱི་དེ་རིང་ངས་ཅིག་བོད་ཆོལ་ཁ་གསུམ་ཚང་མ་ལ་ཡ་ངས་རེ་བ་དང་འདུན་པ་ཅིག་ཞུ་ཡ་དེ་གང་ཡིན་ཟེར་ན། ད་ང་ཚོ་ཅིག་ང་ཁམས་པ་རེད། ཁོ་དབུས་གཙང་རེད། ཁོ་ལྷ་ས་རེད། ང་ཅག་ད་ཅིག་ཕྱི་ལོགས་ལ་བསྡད་མཁན་རེད། ང་བོད་ལ་བསྡད་མཁན་རེད་ཟེར་ཨ་ནི་འདུག་བཤད་མ་བདེ་བའི་ཐོག་ནས་ཨ་ནི་ང་ཚོ་དེ་གི་ཅིག་ལ་ག་དུས་ཡིན་ན་ང་ཚོ་ཁ་ནས་དེ་བཤད་དགོས་རེད། བུ་མོ་རྡོག་རྩ་གཅིག་སྒྲིལ་ཡིན། ཨ་ནི་ཅིག་དེ་འདྲ་བཤད་དགོས་རེད། ཡིན་ན་ཡང་ད་དོན་ཉམས་སུ་བླངས་དུས་ན་ཡ་ཏོག་ཙམ་ཏོག་ཙམ་ཅིག་མེད་དེ་ཉིན་འདྲ་བོ་དངོས་གནས་ཅིག་ཁམས་པ་དང་ཨ་མདོ་དབུས་གཙང་ཟེར་ཞེན་ཁོག་བྱེད་དེ་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་བྱེད་དེ་ཉིན་ད་ཅིག་དེ་འདྲའི་འདྲ་བོ་མང་པོ་ཅིག་ཡོད་རེད་ར། ཨ་ནི་ད་དེ་འདྲའི་མེད་པའི་ཐོག་ནས་ད་དངོས་གནས་ང་ཚོ་བོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་དུ་ཡར་ཕེབས་འགྲོ་གི་ཡོད་རེད། ཨ་ནི་ང་ཚོ་བོད་དེ་ད་སོ་སོའི་ལུང་པ་ཤོར་ནས་མི་ལོ་50་ཙམ་ང་གྲངས་ནང་ལ་སླེབས་ཡོང་ཁོ་རེད། ད་དེའི་སྒང་ལ་ཡང་ང་ཚོ་བོད་པ་དེ་གི་ད་ཅིག་སེམས་ཤུགས་ཅིག་བཏང་ནས་ཧུར་ཐག་པོ་ད་བྱས་ནས་ཅིག་ཚང་མས་ཀྱི་སོ་སོ་བོད་པ་རྩམ་ཟན་ཡིན་པའི་ཆ་ནས་སོ་སོའི་སྒང་ལ་ཡང་བོད་པ་གི་འགན་གང་ཡོད་པ་སོ་སོས་གང་ཐུབ་ཐུབ་ཅི་ཐུབ་ཅིག་ད་བྱེད་ཡག་གི་ངས་རེ་བ་དང་འདུན་པ་ཞུས། ཨ་ནི་ང་ཡིན་ན་ད་མི་ལོ་7་8་ཙམ་བོད་ལུང་པ་དང་ཁ་བྲལ་སོང་། ཡིན་ན་ཡང་ངས་ཉི་མ་གཅིག་ཆུ་ཚོད་1་ལ་ཡ་ད་ཧ་ལམ་ཆུ་ཚོད་1་ཟེར་ཀྱང་ན་ད་དེ་འདྲ་འདྲ་བོ་རེད། ཡིན་ན་ཡང་ངས་བོད་རྒྱ་ཆེ་མི་མང་གི་ཨ་ནི་ཅིག་ལྷག་བསམ་དང་རེ་བ་དེ་ཚོ་ངས་དུས་དང་རྣམ་པ་ཀུན་ཏུ་ཨ་ནི་སྲུང་བརྩི་ཞུ་འདོད་ཡོད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ད་གཙོ་བོ་ཨ་ནི་རྒན་པ་དེ་གི་ཡ་ལོ་ཆེ་ནས་ཨ་ནི་ཕེབས་འགྲོ་དགོས་རེད། ཡ་ཨ་ནི་གཞོན་པ་དེ་གི་ཨ་ནི་ཕྱི་ལོགས་ལ་བསྡད་མཁན་གཞོན་པ་དེ་གི་སོ་སོ་ཨ་ནི་ད་ལུང་པ་ཕྱི་ལོགས་ལ་བསྡད་དགོས་རེད། ཁྱོད་ཕྱི་ལོགས་ནས་སྐྱེས་ཆོག་ཅིག་ཡིན་ན་རེད། ད་གང་ཡིན་ན་རེད། ཨ་ནི་ཁྱོད་ཀྱི་ད་ཅིག་རྒྱུད་པ་དེ་ཁྲག་དང་རུས་པ་དེ་བོད་ནས་ཆད་པ་ཡིན་པའི་ཆ་ནས་ཨ་ནི་ཕྱི་ལོགས་ལ་བསྡད་མཁན་ཕྲུ་གུ་དེ་གི་སོ་སོའི་བོད་ཀྱི་སྐད་ཡིག་ལ་ཡང་དོ་སྣང་བྱེད་ཡ། བོད་ནང་ལ་ཡིན་ན་དེ་ལས་ད་ཞེ་དྲག་གི་དོ་སྣང་བྱས་ནས་དངོས་གནས་དྲང་གནས་ཁ་སང་མདོ་སྨད་ཀྱི་གཞུང་ལྟ་བུ་དཔེ་དེ་ལས་འགུལ་རབ་དང་རིམ་པ་སྤེལ། ཨ་ནི་དེ་ཕྱི་རྒྱལ་ལུང་པ་ཡོད་ཀྱི་ཚང་མས་དེ་ལ་རྒྱབ་སྐྱོར་བྱས། དེ་འདྲའི་ད་དཀའ་ལས་མཉམ་དུ་རྒྱབ། སྐྱིད་སྡུག་མཉམ་མྱོང་། བུ་མོ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་དེ་དང་མཚུངས་པའི་མ་འོངས་པ་ལ་བས་ང་ཚོས་ཚང་མས་ཧུར་ཐག་པ་ཐག་བྱས་ནས་ད་དེ་སྒང་ལ་ཡང་ཨ་ནི་ཤུགས་རྒྱག་རོགས་བྱེད་ལབ་ཡིན། ང་དེ་དངོས་གནས་ལྷག་བསམ་རྣམ་དག་གི་ངའི་རེ་བ་འདི་ཡིན། ཨ་ནི་བོད་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་མགྱོགས་ནས་མྱུར་དུ་མྱུར་དུ་བོད་བདེན་མཐའ་གསལ་ནས་རྒྱལ་བ་རིན་པོ་ཆེ་ཨ་ནི་པོ་ཏཱ་ལ་ལ་ཡ་མགྱོགས་པོ་མྱུར་དུ་གདན་པོ་ཏཱ་ལའི་གསེར་ཁྲི་མངོན་པར་ཐོག་ལ་ཡ་ཚུར་ཕེབས་ནས་ཨ་ནི་གཞིས་ལུས་བོད་རྒྱ་ཆེའི་མི་མང་མཉམ་འཛོམས་ཀྱི་ཐོག་ལ་ཡ་ང་ཚོ་ལོངས་སུ་སྤྱོད་རྒྱུ་ཡོད་པ་དེ་ད་ཅིག་ངའི་རེ་བ་དང་འདུན་པ། ཨ་ནི་ང་ཚོ་བོད་པ་རྩམ་ཟན་ཚང་མའི་གི་རེ་བ་འདུན་པ་དེ་མྱུར་ནས་མྱུར་དུ་འགྲུབ་པའི་གི་ཨ་ནི་ད་ཅིག་སྨོན་ལམ་རྒྱག་ཡ་དང་ནི་སོ་སོས་གང་ཐུབ་ཅི་ཐུབ་ཀྱི་དེ་སྒང་ལ་ཡ་ཤུགས་རྒྱག་རོགས་བྱེད། བཀྲ་ཤིས་བདེ་ལེགས།